ཡ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཀརྨ་ལྷུན་གྲུབ་ཡིན། ད་ལོ་གསར་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་པོ་དེ་རེད་བ། དབྱིན་ཇིའི་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རིང་ཉི་མ་གཉིས་པ་རེད། ལས་ཀ་སྐྱེལ་འགྲོ་ངེས་འགྲོ་མ་སོང་། གཟུགས་པོ་བདེ་པོ་མི་འདུག་ཅེས་གློ་ར་རྒྱབ་ཆམ་པ་ར་ཕོག་བསྡད་ཤག་རེད་བ། ད་ད་རེས་ཞོགས་ཀས་ཞོགས་ཀས་ང་རང་ཁ་འདོན་ཚར་ནས་ཊི་ཝི་ཨོན་བྱས་རེད་བ། ཨོན་བྱས་དུས་ཙམ་པ་ནས་ནི་འདི་བརྗེད་སོང་། ཀོང་ལོ་སྦྱིན་པ་ལགས་ཁོ་རང་གིས་ནི་བཀའ་མོལ་གསུངས་ཞབས་ཞུ་བྱས་འདི་མཇལ་ཁ་མཇལ་ཡས་ཐོབ་སོང་། འདི་སྐོར་དེ་ག་རེ་འདུག་ཞུས་ན། ནི་ད་དགའ་ལྡན་ཕོ་བྲང་གི་གཅིག་གི་ད་གོང་ས་མཆོག་ཨ་ནི་ཡང་སྲིད་འཁྲུངས་སྟངས་སྐོར་དང་། ཨ་ནི་བོད་ཀྱི་གནས་སྟངས་དང་། དེ་ནས་བཙན་བྱོལ་ཕེབས་ནས་ཨ་ནི་ད་གོང་ས་མཆོག་ད་ལྟ་བར་དུ་ལ་ཡ་ད་མཛད་རྣམ་འདྲ་བོ་ཅིག་དེ་འདྲས་ཅིག་ག་ལ་གཏོར་གཏོར་དེ་འདྲས་ཅིག་བཀའ་མོལ་ཅིག་གསུང་རྒྱུ་ཅིག་བྱས་སོང་། ངས་བལྟས་དུས་མི་སྟོང་ཕྲག་4་ལྷག་ཅིག་བྱས་ཤག་ཨ་ནི་དེ་ཙམ་པ་ནས་ཡང་ངས་དེ་ཅིག་གི་གང་ཐུབ་ཐུབ་ཅིག་མ་ཁྱབ་བསྒྲགས་བྱེད་ཐུབ་ན་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་གོང་ས་མཆོག་གི་སྐོར་དེ་ཚོ་ང་ཚོ་མང་པོ་ཅིག་ཧ་གོ་ཡ་གལ་ཆེན་པོ་རེད་རེད་བ། ད་ད་ལྟ་གོང་ས་མཆོག་སྒང་ལ་ཡ་བཀའ་མོལ་གསུང་མཁན་ད་ཀོང་བློ་བཟང་སྦྱིན་པ་ལགས་ལྷག་ད་ཧ་ལམ་ཡོད་ཀྱི་མ་རེད་བསམ་གྱི་འདུག་ཁོ་རང་ཕ་གི་ལ་ད་སྐུ་སྒེར་ནང་ལ་ཕྱག་ལས་གནང་ནས་ལོ་40་མ་ཟིན་ཙམ་ཕྱག་ལས་གནང་འདུག་བ། འདི་ཨ་ནི་ད་ཁོ་རའི་ལྷག་ད་ཉམས་མྱོང་ཡོད་མཁན་ཞིག་ལ་ཡོད་ཀྱི་མ་རེད་བསམ་གྱི་འདུག་བོད་ཀྱི་གནས་སྟངས་སྐོར་ལ་ཡ་ཚང་མ་གསུང་གི་འདུག་བ། ཀོང་བློ་སྦྱིན་པ་ལགས་ཁོ་རང་འདྲ་བོ་ཅིག་གི་ཆ་བཞག་ན་ཁོ་རང་ཕ་ཡུལ་དེ་ཁམས་རེད་འདུག་བ། ཁམས་ཚ་བོ་རོང་པ་ཡིན་ན་ཅི་ལ་སོང་དེ་འདྲ་འདྲ་ཅིག་གོ་ཟེར་བ་ད་ང་རང་ནོར་མེད་ན། ཨ་ནི་ཁོ་རང་དགུང་ལོ་1950་འཁྲུངས་རྒྱུ་ཅིག་རེད་འདུག་བ། ད་ད་ལྟ་བརྩིས་ན་དགུང་ལོ་76་77་ཅིག་ཕེབས་ཚར་རྒྱུ་ཅིག་རེད་འདུག་བ། ཨ་ནི་ད་ལྟ་བར་དུ་མི་ཚེ་གང་ཚ་ཨ་ནི་བོད་བསྟན་པ་དོན་དག་ཕྱག་ལས་གནང་རྒྱུ་རེད་བ། ཞབས་ཕྱི་ཞུ་མཁན་ཞིག་གང་ཚ་ཞིག་རེད་འདུག་བ། ད་འོན་ཏེ་ཙམ་པ་ནས་ད་ངས་འདི་ཞུ་དགོས་ག་རེ་ཟེར་ན། ང་རང་ཚོ་གི་གནས་ཚུལ་ཡག་པོ་དང་དེ་ཚོ་ཡང་མང་ཆེ་གིས་གོ་གི་མི་འདུག་བ། བསོད་ནམས་འཁྱོག་གི་མེད་ན་ག་རེ་ཡིན་ན་ཧ་གོ་མེད་རེད་བ། གནས་ཚུལ་ཟེར་ན་ང་ཚོ་ཚང་མ་གོ་དགོས་གལ་ཆེན་པོ་རེད། ད་ལྟ་དེ་གནས་སྟངས་དེ་ག་རེ་ག་ཐུག་ཡོད་ཟེར་ན་ང་ཚོ་གི་བོད་ཀྱི་ཆབ་སྲིད་དེ་དཔེ་སྡུག་ཅག་ཡོད་བ། དེའི་སྐོར་ལ་ཡ་ནི་གནས་སྟངས་དེ་ག་ང་ཚོ་བར་ཆད་མང་པོ་ཡོང་གི་ཡོད་བ། ཨ་ནི་ང་རང་ཚོ་བོད་པའི་མི་དེ་སྤྱི་བཏང་གི་ཨ་ནི་མི་ད་བཟང་པོ་སྡུག་ཅག་བྱས་ན་བཟང་པོ་སྡུག་ཅག་དེ་མང་ང་ཡོད་བ། ཨེ་འདྲ་འདྲ་བོ་ཆགས་ཀྱི་འདུག་བསམ་གྱི་འདུག་ང་རང་བསམ་ཚུལ་ཡིན་དེ་རེད་བ། གང་ཡིན་ཟེར་ན། གོང་ས་མཆོག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཡང་སྲིད་སྒང་ལ་དཔེ་དཀའ་ངལ་བར་ཆད་མང་པོ་བྱུང་འདུག་ང་ཚོ་ཧ་གོ་གི་མ་རེད་བ། ད་ད་རེས་མཛད་རྣམ་ད་རེས་ཀོང་ལོ་སྦྱིན་པ་ལགས་གསུང་དུས་ད་དེ་གར་གནས་ཚུལ་གཞི་ནས་ཧ་གོ་གི་འདུག་ཨ་ལས་ཨེ་འདྲ་བྱུང་འདུག་ཨེ་འདྲ་རེད་འདུག་ཟེར་བསོད་ནམས་སེམས་པ་ལེགས་འདུག་ད་དུང་རྒྱལ་བ་རིན་པོ་ཆེ་དགུང་ལོ་14་འདུག་བ་ལ་དཔེ་ད་དུང་ཡང་སྲིད་ཡིན་དང་མིན་བརྟན་པོ་ཟེར་མཁན་བྱུང་མི་འདུག་བ། ད་དུང་ཁ་ཤས་བཀའ་ཤག་ད་བཀའ་ཤག་ནང་ལ་ཡ་གང་ལ་དེ་སྔའི་བཀའ་ཤག་དང་མི་རྒན་པ། མི་རྒན་པ་བཀའ་ཤག་དང་མི་དྲག་ག་དེ་ཚོའི་ནང་ལ་སྡུག་ཅག་བྱེད་མཁན་ལས་རྒྱུ་འདྲ་མི་འདུག་བ། དམྱལ་བ་གོ་ལས་ཀ་ག་རེ་དེ་འདྲ་བྱེད་མཁན་དེ་འདྲ་ཨོ་མ་དཔེ་མ་ཧོང་དཔེ་སྡུག་ཅག་རེད་བ་དེ་འདྲ། ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་དེ་ཤུགས་ཆེན་པོ་ཞེ་པོ་འདུག་ད་དངོས་གནས་ཁོ་ར་ད་ད་ལྟ་ང་ཚོ་དཀའ་ངལ་མང་པོ་བྱུང་ཚར་རེད། ང་ཚོ་ནང་ལོགས་ལ་མི་དྲག་ག་མི་སྡུག་ག་མང་ཅིག་དཀྲུགས་ནས་རེད་བ། ད་རྒྱལ་བ་རིན་པོ་ཆེ་འདྲ་བོ་བྱས་ན་དགུང་ལོ་14་ལ་ཡ་ད་ཡང་སྲིད། ད་སྤྱི་བཏང་ཡང་སྲིད་འདི་ཉིད་ནས་ངོས་འཛིན་གནང་ཚར་རེད། དེ་ལ་ཡང་འདི་ནང་ལ་བཀའ་ཤག་ནང་ལ་མི་རེ་ཟུང་སྡུག་ག་མི་བསླུས་འདྲེ་རེད་བ། དེ་འདྲ་ཁ་ཤས་ཀྱིས་ཡང་དེ་འདོད་པ་མེད་པའི་ཐོག་ནས་ཡང་འདི་ཡང་སྲིད་རྫུན་མ་དེ་འདྲ་བླང་ཡ་གི་ཐབས་ཤེས་མང་པོ་བྱེད་དོ། ད་ང་ཚོས་ད་ལྟ་འདིར་མཇལ་དོ་རེད་བ། དྲང་པོ་བཤད་ན། ཨ་ནི་གཅིག་གི་འུ་ཐུག་ཐབས་མེད་ལ་ཐ་མ་དེར་ད་དུང་གནས་ཆུང་གི་དེ་འདྲའི་བབ་སྐྱོར་དེ་ཚོ་ད་ད་ལྟ་ཁོ་རང་གི་བཀའ་ཤག་གི་བཀའ་བློན་གཅིག་འབའ་བ་ག་རེ་ན་ཅིག་གསུང་གི་འདུག་འོ་འདི་གི་ད་ཁོ་རང་གི་སྔོན་མ་བཀའ་ལུང་བབས་ཚར་རྒྱུ་དེ་ལ་ཡང་ཁོ་རང་གི་ཤར་བསྐྱོད་བྱེད་མ་ཐུབ་ཡ་དེ་རྒྱུ་མཚན་མང་པོ་ཅིག་གསུངས་འདུག་བ། འདི་ཚོ་ཚང་མ་བལྟས་བྱས་ནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་དངོས་གནས་བཀའ་གསུང་ཅི་གསུང་བྱེད་མཁན་ཅིག་ཁོ་རང་རེད་འདུག་བ། ལགས་དེ་ལ་ཐ་མ་དེ་ལ་རྒྱལ་བ་རིན་པོ་ཆེ་ཡང་སྲིད། ཡང་སྲིད། ད་ཁོང་ཚོ་གི་སླར་ཡང་ཨ་ནི་དེ་གི་གར་ད་གསེར་ཁུང་དཀྲིགས་ནས་ད་དེ་འདྲས་བྱས་ནས་ད་དེ་གང་ལྟར་དེ་སུ་བབས་སོང་ད་དེ་རང་ཐག་ཆོད་ཡིན་ཟེར་ནས་ཁོ་རང་ཚོ་བཀའ་ཤག་ནང་ལོགས་ལ་བཞི་ལྔ་བྱོན་ས་ཁོང་ཚོ་མ་འགྲིག་གི་དེ་གི་ཐོག་ནས་དེ་འདྲས་བྱས་ད་གྲ་སྒྲིག་ཐག་གཅོད་བྱས་ཏེ་མཐའ་མ་དེ་ལ་དེ་རྒྱལ་བ་རིན་པོ་ཆེ་ག་ཅིག་ཡང་སྲིད་དེ་ཡང་བསྐྱར་སླར་ཡང་བབས་འདུག་བ། དེ་བབས་དུས་ཙམ་པ་ནས་ད་དེ་ཨ་ནི་ཁོང་ཚོ་འདོད་པ་མ་སོང་ནས་ད་འདོད་ཁོ་རང་ད་ལྟ་བཀའ་ཤག་ད་ཅིག་རྒྱལ་བ་རིན་པོ་ཆེ་བརྩི་བཀུར་བྱ་མཁན་དེ་གིས་ཁོ་རང་ལ་ཡ་ད་ཅིག་གི་སྡུག་ཅག་ཐབས་ཤེས་སྡུག་ཅག་བྱས་དེ་འདྲས་བྱེད་འདུག་ཨ་ནི་ཁོ་རང་གཟིམ་ཡས་ད་ཁོ་རང་གཅིག་ཁོ་རང་རོགས་པ་གཞན་དག་དེ་དཔེ་མེད་པ་བཟོས་ད་གང་ལྟར་དེ་འདྲས་ཞིག་བྱུང་འདུག་ ད་ཁོ་རང་ལ་བས་དེ་འདྲ་བྱས་ཐབས་ཤེས་བྱེད་དུས་ཁོ་རང་མི་དེ་སྤྱང་པོ་དང་ག་རེ་ཡིན་ཅི་ཡོད་བཀའ་དྲིན་གྱིས་ཨ་ནི་ཁོ་རང་གི་སེ་ར་གི་དགོན་པའི་ནང་ལོགས་ར་སེ་ར་དགོན་པ་ཁོ་རང་གི་ག་རེ་ཅིག་ཡིན་ས་རེད། དེ་ནས་ལམ་སང་གྲྭ་པ་150་དེ་འདྲ་ཡང་གདན་འདྲེན་ཞུས་བྱས་ད་ག་ཛ་དྲག་གི་དེ་འདྲ་ཅིག་ཡོང་གི་འདུག་ས། དེ་འདྲ་བྱས་ནས་གང་ལྟར་ཁོ་ཐང་ཐར་རེད་གསུང་གི་འདུག་ད་འདི་ལ་དུས་ཙམ་ང་ཚོ་བོད་པའི་ནང་ལོགས་ལ་ཡ་ད་རྒྱུ་དཔལ་འབྱོར་ཟེར་མཁན་དེ་གི་འདྲ་དེ་གི་དེ་དག་ལ་ཡ། བླ་མ་ཐམས་ཅད་མཁྱེན་པ་འཕགས་པ་སྤྱན་རས་གཟིགས་དང་དཀོན་མཆོག་གསུམ་ཡང་སྲིད་ཨ་མོ་དེ་འདྲའི་བར་ཆད་བཟོ་འགྲོ་བཟོ་འགྲོ་བྱེད་འདུག་ད་དཀོན་མཆོག་ཐུགས་རྗེ་བཀའ་དྲིན་རྒྱལ་བ་རིན་པོ་ཆེ་ཁོ་རང་གི་ད་དངོས་གནས་ཀྱི་འཕགས་པ་སྤྱན་རས་གཟིགས་ཡིན་པའི་གི་དེ་གི་བྱིན་རླབས་དེ་གི་ནུས་པ་བཏོན་ནས་གང་ལྟར་ཁོང་ཚོ་གི་སུ་གཅིག་བར་ཆད་བྱེད་མ་ཐུབ་པ་ཆགས་འདུག་གཞན་མ་གཏོགས་ཁོང་ཚོ་ཐབས་ཤེས་པུ་ར་བྱེད་དང་དེ་བྱེད་མཁན་ཚོ་ཧ་གོ་བོད་པ་རེད། ད་བོད་པ་བཀའ་ཤག་ལ་བ་ད་བཀའ་ཤག་ནང་ལོགས་ལ། དཔེ་རུ་བ་དེ་འདྲའི་གང་ཚོ་དཔེ་ཛ་ས་དང་ཧོ་མར་དཔེ་མོ་ཆོས་པ་མེད་དངོས་གནས་ཆོས་པ་མེད་ངེས་རུ་བ་ཆོས་པ་ཡོད་ངེས་བྱས་ན་དེ་འདྲའི་བསམ་བློ་སྐོར་འཁོར་གི་སྐོར་མ། ད་དེ་འདྲ་བོ་དེ་འདྲའི་ད་ལྟ་ང་ཚོ་སྔོན་མ་ཀརྨ་པ་ལ་ཡང་སྲིད་ལ་བྱུང་སོང་བ། དེ་བཞིན་དུ་ང་ཚོ་བོད་པ་ཟེར་མཁན་དེ་ལས་ངན་པ་རེད་འདུག་བར་ཆད་ཆེན་པོ་བཟོ་གི་འདུག་དཔེ་ཛ་ས་དང་། དེ་བྱས་ན་ང་ཚོ་ཨ་ཙི་བསམ་བློ་ཡག་པོ་བཏང་དགོས་འདུག་དེ་ཚོ་ག་རེ་ག་རེ་ད་ང་རང་ཚོ་བོད་པའི་ནང་ལོགས་ལ་ག་རེ་ཡོང་གི་འདུག་ད་ལྟ་ང་ཚོ་དེ་ཆབ་སྲིད་ད་ལྟ་དེ་ང་རང་ཚོ་ད་སྲིད་སྐྱོང་ཆབ་སྲིད་སྤྱི་འཐུས་དང་སྤྱི་འཐུས་འོས་མི་སྲིད་སྐྱོང་འོས་མི་སྒང་ལ་རྙོག་དྲ་ག་འདྲ་ཡོང་གི་འདུག་དངོས་འབྲེལ་བྱས་ན་ང་ཚོ་མི་ཚང་མ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ཙི་རེད་བ། མི་ཡོན་ཏན་ཡོད་མཁན་མི་སློབ་སྦྱོང་ཡོད་མཁན་རང་བ་ཞིག་ལ་འདི་གི་བྱེད་ས་རེད་བསམ་ན་ཏིས་ཏི་ད་ང་ཚོ་ཧ་གོ་གི་རེད་བ། ཁོ་རང་ཉིད་སྐད་ཆ་བཤད་སྟངས་དང་ཁོ་རང་ཉིད་ཀྱི་བྱེད་བྱེད་དང་ཁོ་རང་ཉིད་སློབ་སྦྱོང་ག་ཚོད་སུས་དཀའ་ལས་མང་ང་བརྒྱབ་ཡོད་པ་དང་ཨ་ནི་ཁོ་རང་ཉིད་ཀྱི་སུས་ཀྱི་བྱེད་ས་རེད་བྱེད་ས་མ་རེད་ལབ་ཡ་དེ་ང་ཚོ་མི་གི་བྱེད་ས་རེད་བྱེད་ས་མ་རེད་ལབ་མི་གི་ནུས་པ་དེ་ལྟ་དགོས་རེད་བ། ག་ཚོད་དཀའ་ལས་རྒྱག་མཁན་དེ་དཀའ་ལས་རྒྱག་མཁན་དེ་གི་བྱེད་ཚུགས་ཀྱི་རེད། དཀའ་ལས་མ་རྒྱག་མཁན་དེ་བྱེད་ཀྱི་མ་རེད་ད། ཁེ་ཀོ་ཞིག་མ་བྱས་པ་བྱས་བསྡད་བསྡད་ན་ཁེ་ཀོ་བྱེད་ཐུབ་མ་རེད། དཀའ་ལས་རྒྱག་མཁན་དེ་ག་བ་ཡིན་ནའི་ཐབས་ཤེས་བྱས་ནས་ག་རེ་བྱེད་དགོས་བྱས་ན་ཐབས་ཤེས་བྱས་ནས་དེ་འདྲ་བྱས་འགྲོ་བསྡད་མཁན་དེ་དཀའ་ལས་རྒྱག་མཁན་དེ་དཀའ་ལས་གྲུབ་འབྲས་ཐོན་གི་རེད། རེད་བ། ཡིན་ནའི་ང་ཚོ་འདི་ལྟ་གི་མི་འདུག་ང་ཚོ་ཕྱོགས་ལྷུང་རང་གི་ཕུང་གི་འདུག་ཨོཾ་མ་ཎི་པདྨེ་དཀོན་མཆོག་གསུམ། ང་ཚོ་བོད་ཆབ་སྲིད་དང་རྒྱལ་བ་རིན་པོ་ཆེ་སྔོན་མ་ནས་གསུངས་སོང་རེད་བ། ང་ཚོ་བོད་པའི་ཆབ་སྲིད་ཕུང་ཚར་རེད་གསུངས་ཚར་རེད་གསུངས་སོང་རེད་བ། ཆོས་འདི་བཀའ་དྲིན་ང་ཚོ་འདི་རུག་རུག་ཆགས་བསྡད་ཆོས་བཀའ་དྲིན་རེད་གསུངས་སོང་། ད་ལྟ་ང་ཚོ་འདི་རེད་དོ་མུ་མཐུད་ནས་ཨ་རེ་བླ་མ་འཕགས་པ་སྤྱན་རས་གཟིགས་སྐྱབས་སུ་འགྲོ་མཁན་ཚང་མ་སྐྱབས་སུ་བྱས་འགྲོ་མཁན་ལ་ངས་རྐྱང་རྐྱང་རེད་དོ་ར། རང་དོན་ངོ་མ་ལག་ལེན་བཏང་མཁན་ལ་ནི་ཚང་མ་དེ་ནི་ཚང་ཕ་ཁ་སྐྱོག་ཚུར་ཀོ་སྐྱོག་རྐྱང་རྐྱང་རེད་དོ་བར་ཆད་བཟོ་མཁན་རྐྱང་རྐྱང་། དེ་ཚོ་ང་ཚོ་བསམ་བློ་མ་འཁོར་ན་ཨ་མ་ཕངས་པ་རེད། ཨོཾ་མ་ཎི་པདྨེ། དེ་སྔོན་མ་ཀརྨ་པ་སྐུ་ཐོག་གོང་མ་པས་ཨ་ནི་ཁོ་རང་པས་རྒྱལ་བ་རིན་པོ་ཆེ་བརྩི་བཀུར་ཡོད་མཁན་རེད་དོ། ཀརྨ་པ་ད་ག་རེད་མི་འདུག་ཁོ་རྣམ་པ་འདི་སྔོན་མ་ནས་འབྲེལ་བ་ཆེན་པོ་ཡོད་པ་དེ་འདྲ་རེད་དོ། ད་ལྟ་དེ་ཀརྨ་པ་གི་དེ་ནི་ད་མཁའ་འགྲོ་མ་ད་ཨ་མ་ལགས་ཡིན་ན་ག་ལྟར་དེ་འདྲས་གཅིག་གིས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ནི་ཨ་མ་ལགས་རྒྱལ་ཡུམ་ཆེན་པོ་ལ་མཇལ་ཁ་འགྲོ་ཡ་ད་བཅར་ཁ་འགྲོ་ཡ་ད་དེ་ནི་ག་རེ་ཡིན་ན་གཅིག་ཡ་སྙན་སེང་ཞུ་ཡ་དེ་ཚོ་ཚང་མ་གནང་གི་འདུག་ཀརྨ་པ་དེ་རེ་སི་པེག་གནང་གི་ཡོད་རེད་རྒྱལ་བ་རིན་པོ་ཆེ་ལ། དེ་ཚོ་མ་ནི་ང་ཚོ་ཚང་མ་ཤེས་དགོས་རེད་བ། ང་ཚོ་བོད་པ་ནང་ལོགས་ནང་འཁྲུག་དཔེ་དཀྲུག་གི་འདུག་མང་པོ་ཅིག་བན་ཚ་ས་དང་། ས་སྐྱ་གོང་མ་རིན་པོ་ཆེ་ནས་ཁོ་རང་ཡིན་ནས་ལོ་ཆུང་ཆུང་ནས་ཁོ་རང་གིས་རྒྱལ་བ་རིན་པོ་ཆེ་བརྩི་བཀུར་ཆེན་པོ་འདུག་དད་པ་ཆེན་པོ་འདུག་ད་ད་ལྟ་ཡིན་ད་ཡིན་བཤད་མི་དགོས་ར། རེད་བ། དེ་ཚོ་ཚང་མ་ང་ཚོ་ཤེས་དགོས་རེད། ང་ཚོ་བླ་མ་དང་བྱང་ཆུབ་སེམས་དཔའ་ཐམས་ཅད་ནི་ཁོ་རྣམ་པ་ཕར་དཔེ་འཆམ་པོ་ཡག་པོ་འདུག་བ། དེའི་ནང་ལ་ད་དཀྲོག་གཏམ་རྒྱག་མཁན་དང་དཀྲུག་ཤིང་རྒྱག་མཁན་པོ་ལ་ད་དེ་ཕྱག་མཛོད་ཞབས་ཟུར་ད་དེ་ཚོ་བཀའ་ཤག་ད་དེ་ཚོ་ཚང་མ་རེད་འདུག་བ། དཀྲུག་བསྡད་མཁན་པོ་ར་ལས་མ་བཏང་ལས་ཀ་བྱེད་མཁན་དེ་དེ་རྒན་རྐྱང་རྐྱང་འཛོམས་བསྡད་ཀྱི་འདུག་མ་ཚད་ག་དུས་ནས་སྔོན་མ་ནས་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ནང་ལ་རེད་དོ། ལུང་བསྟན་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོ་རང་གི་སྤུན་ཀྱག་དེ་འདྲེ་རེད་དོ། མི་འདྲེ། གནོད་པ་རྐྱང་རྐྱང་བཤད་བསྡད་མཁན་སངས་རྒྱས་བཅོམ་ལྡན་འདས་དེ་ནང་བཞིན་ད་ང་རང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ཅིག་ཡང་སྲིད་སྐོར་ལ་དེ་འདྲའི་སྐོར་ལ་ཡང་བཀའ་ཤག་དང་དེ་གི་གཡས་གཡོན་གྱི་དཔོན་པོ་བདུད་ཀླུ་འདྲ་བོ་དེ་འདྲའི་བདུད་དེ་འདྲའི་ཡོང་གི་འདུག་བ། དེ་འདྲའི་རྐྱང་རྐྱང་ང་ཚོ་ད་འཇིག་རྟེན་ནང་དེ་འདྲའི་ཟིན་འགྲོ་བསྡད་ཀྱི་འདུག་ཧོ་མ་ཎི་པདྨེ། དངོས་གནས་བྱས་ན་ཨ་ཙི་ད་རྒྱལ་བ་རིན་པོ་ཆེ་ཨ་ཙི་རྩ་ལས་ཟེར་ན་སངས་རྒྱས་ཀྱི་ཆོས་ཞུ་མཁན་བྱས་ན་མི་བཟང་པོ་ཞིག་དང་མི་ཡག་པོ་ཞིག་ཡོང་དགོས་འགྲོ་རོ། ཡོང་གི་མི་འདུག་མི་བདུད་འདྲ་བོ་རྐྱང་རྐྱང་སླེབས་འདུག་ད་ང་ཚོ་ཆབ་སྲིད་དེ་ག་འདྲའི་གནས་སྟངས་ག་འདྲའི་ཆགས་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་རེད། ད་ང་ཚོ་ད་སྲིད་སྐྱོང་དེ་ཚོ་ཡག་པོ་ཞིག་བསྐོ་དགོས་དུས་ཚོད་སླེབས་བསྡད་ཡོད་རེད། ད་གལ་ཆེན་པོ་རེད། ད་དྲང་པོ་བཤད་ཡག་པོ་ཞིག་སླེབས་ཐུབ་དཔེ་གལ་ཆེན་པོ་རེད། ཡིན་གཅིག་མིན་གཅིག་ཡག་པོ་ཞིག་སླེབས་ཐུབ་གལ། ཡག་པོ་སླེབས་པ་ལ་ང་ཚོ་ཡིན་གཅིག་མིན་གཅིག་མི་ཡག་པོ་བདམས་ཐུབ་པ་གལ་ཆེན་པོ་རེད། ད་ལྟ་ང་ཚོ་ཕྱོགས་ལྷུང་རང་ལ་ཕུང་སྟེ་ད་ལྟ་ཡིན་ནའི་ཕྱོགས་ལྷུང་རང་རེད་ཤག་མིག་བཙུམ་ལྷུང་མཁན་དེ་འདྲ་ད་དུང་མི་མང་པོ་དང་མིག་བཙུམ་ཞིག་གིས་ཟེར་མཁན་དེ་འདྲ་ད་དུང་མི་མང་པོ་དང་དྲ་རྒྱ་ནང་རེད་བ། དེ་འདྲས་མ་རེད། ད་ང་ཚོ་མ་རེད། ད་མི་ཡག་པོ་ཞིག་བདམས་དགོས་རེད། ད་དེ་ཉམས་མྱོང་བསགས་ཡོད་རེད་ད། རེད་བ། ཉམས་མྱོང་བསགས་ཡོད་ཀྱི་རེད་བསམ་གྱི་འདུག་ད་ཉམས་མྱོང་ད་དེ་ཧ་གོ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཧ་གོ་ཡོད་ན་འགྱུར་བ་གཏང་དགོས་རེད། དེ་ཡིན་དུས་ཙམ་པ་ནས་ཨ་ནི་ད་གང་ལྟར་རྒྱལ་བ་རིན་པོ་ཆེ་དགུང་ལོ་16་ལ་དཔེ་ཅིག་གིས་ད་ཡང་སྲིད་གང་ལྟར་ཐ་མ་ད་ཆུ་ཡང་སྲིད་ཅིག་ད་ངོས་འཛིན་ཆགས་འདུག་དེ་ནས་ཨ་ནི་ཁ་ཤས་ཀྱིས་བར་ཆད་བྱས་བསམ་བློ་མང་པོ་བཏང་ཤག་དེ་ཚོ་དཔེ་ཕངས་པོ་རེད་བ། ང་ཚོ་བོད་པའི་ནང་ལོགས་ལ། འདི་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་མར་ཆིབས་བསྒྱུར་གནང་། རྒྱ་གར་ནང་ལོགས་ལ་ཡ་ད་ཅིག་གི་དངོས་གནས་རྒྱལ་བ་རིན་པོ་ཆེ་ད་ང་རང་ཚོ་འཕགས་པ་སྤྱན་རས་གཟིགས་འདི་འདྲ་བོ་ད་ང་ཚོ་འཇིག་རྟེན་འདི་ན་སུ་གཅིག་ལ་ཐོབ་མ་རེད། ང་རང་ཚོ་རྒྱ་གར་བཙན་བྱོལ་ ཡོང་མཁན་ཚང་མ་ལོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་རང་ཚོ་བོད་པ་ཚང་མ་ལོ་བཙན་བྱོལ་རྒྱ་གར་གཞུང་གིས་ཁས་ལེན་ཡོད་རེད། དེ་ནང་བཞིན་པའི་རྒྱ་གར་གཞུང་གིས་ཡང་དེ་གཅིག་གིས་ད་རྒྱལ་བ་རིན་པོ་ཆེ་ལ་ཟེར་ནས། ཨ་ནི་ང་ཚོ་ལ་ཡ་གཅིག་བོད་པ་ཚང་མ་ལོ་ཡ་གཅིག་གི་ད་དཀའ་ངལ་ག་འདྲ་རེ་བྱས་ན་དཀའ་ངལ་ཐོག་རྒྱབ་སྐྱོར་གནང་ཡ་དང་། ཕྱི་རྒྱལ་ཁག་ཚང་མ་གི་རྒྱབ་སྐྱོར་དེ་འདྲ་གནང་ཡ་དེ་འདྲ་བྱུང་བ་རེད་བ། ད་རྒྱལ་བ་རིན་པོ་ཆེ་ལྷག་ཙམ་ད་ང་ཚོ་འཇིག་རྟེན་འདི་ནང་སུ་གཅིག་ཡོད་མ་རེད། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡ་སོ་སོ་སྐལ་བ་ཐོབ་བཞག་རྒྱུ་མི་འདི་ཚང་མ་སོ་སོ་བསོད་བདེ་ཆེན་པོ་རེད། བསོད་བདེ་ཆེན་པོ་རེད། དངོས་གནས་བསོད་བདེ་ཆེན་པོ་རེད། ད་ད་ལྟ་བར་དུ་དཀའ་ངལ་སྤྲད་མ་སོང་བ་ཁྱོད་ཚོ་ལ། བར་ཆད་བྱེད་མ་སོང་བ། སུ་གཅིག་གནོད་སྐྱེལ་གི་མི་འདུག་སུ་གཅིག་དགྲ་བྱེད་གི་མི་འདུག་སུ་གཅིག་ཁྱོད་ཚོ་ལ་བརྙས་བཅོས་བཤད་མ་སོང་བ། འདི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། རེད་བ། ད་མ་འོངས་པ་ང་ཚོ་སུ་གཅིག་ཤེས་ཐུབ་མ་རེད། རེད་བ། ལས་དང་བསོད་ནམས་ག་བ་ཅིག་འགྲོ་གི་ཡོད་མེད། རེད་བ། ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་འདི་ལ་ང་རང་ཚོ་བོད་པ་ཤ་ཁྲག་གཅིག་པ་དེ་ཚང་མ་ད་རྡོག་རྩ་གཅིག་ཏུ་ལངས་དུས་ཚོད་སླེབས་ཡོད་རེད་ད། དེ་ངེས་པར་དུ་བསམ་བློ་བཏང་དགོས་རེད། བསམ་བློ་འཁོར་དགོས་རེད། རེད་བ། དེ་འདྲ་མ་བྱས་ན་ཨོཾ་མ་ཎི་པདྨེ་ཧཱུྃ་བཛྲ་སཏྭ་ན་དཔེ་ཕངས་པོ་རེད། རེད་བ། ང་ཚོ་ག་རེ་མོ་ག་རེ་ཡིན་ཟེར་ན་པས། ད་ལྟ་ང་ཚོ་དེ་འདྲའི་ལས་ངན་པ་མི་བསོད་ནམས་ཟད་རྒྱུ་ཨ་ཙི་དམྱལ་བ་འགྲོ་མཁན་མི་དེ་འདྲ་ཡོང་གི་འདུག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དེ་ཚོ་ད་བཛྲ་སཏྭ་རེད་ད། བཛྲ་སཏྭ་ད་དངོས་གནས་ད་དེ་ཚོ་འདྲེ་རེད་ད། འདྲེ་རང་རེད། འདྲེ་ལ་འདྲེ་མ་གཏོགས་གང་ལབ་ཡ་ཡོད་མ་རེད་བ། དྲང་པོ་བཤད་ད་དངོས་གནས་སོ་སོ་ལ་བཀའ་དྲིན་རྗེས་དྲན་ད་ག་བ་དྲན་རྒྱུ་ག་བ་བཞག་ནས་ད་ད་འདོད་ལོག་སྤྱོད་ད་ནི་ལོག་འགྲེལ་བྱས་ནས་ཕར་དེ་འདྲ་བྱས་ནས་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་འདུག་བ། བཛྲ་སཏྭ་ད། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ཚོ་ང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། རེད་བ། རྒྱལ་བ་རིན་པོ་ཆེ་དཀའ་ལས་ཐུག་དཀའ་ལས་ག་ཚོད་སྒྲུབ་འདུག་དཀའ་ལས་ག་ཚོད་རེད་བ། ང་ཚོ་བོད་པའི་རྩ་དོན་མི་རིགས་དོན་དག་ལ་རེད་བ། དེ་བས་བོད་ནང་ལ་ཡང་ང་ཚོ་ལུགས་སྲོལ་སྡུག་ཅག་དེ་འདྲ་མང་པོ་འདུག་བ། ཉི་མ་བོད་ཐ་ན་སོ་སོའི་ནང་གི་མདུན་ནས་ཆུ་ཞིག་འགྲོ་ས་ན་ཆུ་དེ་སོ་སོ་གི་ཡིན་མདོག་ཅིག་ཧམ་པ་བཤད་མཁན་དེ་འདྲ་ལས་རྒྱུ་འབྲས་མེད་མཁན་དེ་འདྲ་ང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་འདུག་བ། བོད་ནང་། རེད་བ། དེ་ཚོ་ད་དེ་ཚོ་བསམ་བློ་སྐྱོ་ཐག་ཆོད་རེད་བ། སྡུག་ཐག་ཆོད་རེད་བ། ཆོས་ནི་དེ་འདྲའི་ཆོས་ཅིག་ཡོད་རེད། ད་ལྟ་ང་ཚོ་དེ་ན་རེད་པས། རང་དབང་ལུང་པ་ལ་དེ་འདྲ་རེད་དོ། ཆོས་ནི་ད་ཅིག་རྩ་ཆེན་པོ་རེད། གཉིས་རེད་གསུམ་རེད་ལབ་ཡོང་དུས་ནི་ཅིག་དངོས་སུ་ད་ཅིག་བྱ་བ་དགེ་བའི་བྱ་བ་ཅིག་འགྲུབ་དགོས་ཟེར་ན་དཀའ་ལས་ཁག་པོ་འདུག་བ། མི་འདུག་སོ། ཕངས་པོ་རེད་བ། མ་ཎི་པདྨེ། བཛྲ་སཏྭ་ད་དེ་འདྲ་རེད། དེ་ད་རེས་དཀོན་ལོ་སྦྱིན་པ་ལགས་དངོས་གནས་མི་ཚེ་གང་ཙམ་མི་ཚེ་དངོས་གནས་བྱ་བ་བཟང་པོ་དགེ་བའི་ལས་བྱ་བ་དཔེ་བཟང་པོ་སྒྲུབ་མཁན་ཅིག་ད་དེ་ཚོ་བྱས་མཇལ་འོང་དུས་ཙམ་པ་ནས་མི་ཁོ་རང་ལ་བསོད་ནམས་བསགས་དུས་བསོད་ནམས་ཀྱི་ལོ་ཁ་མཐོང་མཇལ་འདུག་བ། མི་དངོས་གནས་མི་ཡག་པོ་ཟེར་མཁན་དེ་རེད་བ། ཨོཾ་མ་ཎི་པདྨེ། ཨ་ནི་ཁོ་རང་སྐུ་ཚེ་ཞབས་པད་བརྟན་པ་ཤོག་སྨོན་ལམ་རྒྱག་ཡ་ཡིན། དཀོན་ལོ་སྦྱིན་པ་ལགས་ཡ། ད་ལྟ་བར་དུ་ཕྱག་ལས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་དངོས་གནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་གི་ཡར་མར་ཕེབས་ཡ་དང་དཀའ་ངལ་དེ་འདྲའི་གལ་ཀོ་ཞིག་མ་ཡོང་བ་དང་བར་ཆད་དེ་འདྲའི་གལ་ཀོ་ཞིག་མ་ཡོང་བ་འདི་ག་འདྲ་ཅིག་ལ་ཐུག་གི་ཡོད་ཟེར་ན། ཨ་ནི་ད་ལྟ་དགའ་ལྡན་ཕོ་བྲང་གི་སྐུ་སྒེར་ཡིག་ཚང་ནང་ལོགས་ལ་ཡ་ཨ་ནི་དཀོན་ལོ་སྦྱིན་པ་ལགས་ཁོང་རྣམ་པ་འདྲ་བོ་མི་བཟང་པོ་དང་མི་ཡག་པོ་ཡོད་པ་འདིའི་བཀའ་དྲིན་གྱིས་བརྟེན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བར་ཆད་ཡོང་གི་ཡོད་མ་རེད། ད་འདི་ཚོ་ཕྱག་ལས་གནང་མཁན་ཡག་པོ་ཡོད་པ་དེར་བརྟེན་དགོས་རེད། འདི་ང་ཚོ་ངོས་འཛིན་བྱེད་དགོས་རེད། རེད་བ། འོ་ཡ། འདི་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཤེས་དགོས་རེད། འདི་ཡིན་ཙམ་པ་ནས་ད་ལྟ་བར་དུ་ཁོ་རང་ད་ཁོ་རང་ཡིན་ནས་དགུང་ལོ་བགྲེས་པོ་རེད་འདུག་བ། ཁོ་རང་ལོ་1950་འཁྲུངས་བཞག་རྒྱུ་ཅིག་རེད་འདུག་བ། ད་50་འཁྲུངས་ཡིན་ན་ད་ལྟ་26་རེད་བ། ད་རྡོ་རྗེ་དགུང་ལོ་76་ཕེབས་ཚར་འདུག་བ། བསམ་བཏང་ན་རེད་བ། ད་འདི་བར་དུ་ཁོ་རང་གིས་ད་ལྟ་བར་དུ་ཅིག་ཆུང་ཆུང་ནས་ཅིག་ད་ལྟ་བར་དུ་ཅིག་གི་ད་བོད་རྩ་དོན་དང་མི་རིགས་དང་རྒྱལ་བ་རིན་པོ་ཆེ་བར་ཞབས་ཕྱི་ཞུ་མཁན་གང་ཟག་ཅིག་རེད་བ། ད་འདི་ཚོ་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཅིག་གི་མི་འདི་ཚོ་ལ་ང་ཚོ་རྗེས་སུ་ཡི་རང་བྱེད་ཡ་བསྟོད་པ་ཕུལ་ཡ་དང་སྨོན་ལམ་རྒྱག་ཡ་རེད། གལ་ཆེན་པོ་རེད། སྤྱིར་བཏང་ང་རང་ཚོ་བོད་གཞུང་ནང་ལས་བྱེད་སུ་འདྲ་ཅིག་ཡིན་ན་ཕྱག་ལས་གནང་ཚར་བའི་གཞུག་གུ་ཁོ་རང་ཚོ་ལ་ཡ་སྨོན་ལམ་རྒྱག་ཡ་གལ་ཆེན་པོ་རེད། ཁོ་རང་ཚོ་ཡར་ན་འདུག་ན་ཁོ་རང་ཚོ་བོད་གཞུང་ལ་ཕྱག་ལས་གནང་རོགས། ཕྱག་ལས་གནང་བཞག་རྒྱུ་དེ་དེ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་དགོས་རེད། རེད་བ། དྲང་པོ་བཤད། ད་ལས་ཀ་ཡག་པོ་མ་བྱས་ན་འདི་སྐོར་ལས་བྱུང་འགྲོ་སོ་སོ་དགོས་ཡ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ད་ད་རེས་དེ་འདྲའི་ཅིག་ད་རེས་དཀོན་ལོ་སྦྱིན་པ་ལགས་དེ་འདྲའི་ཅིག་བཀའ་མོལ་གསུང་དུས་དེ་ཚོ་བྱེད་དུས་སེམས་པ་སྐྱོ་སྐྱོ་སྣང་རེ་བྱུང་སོང་། ཨ་ཙི་ང་ཚོ་བོད་ཀྱི་དེ་མི་རིགས་དེ་ཚོ་དཔེ་ཐབས་སྐྱོ་པོ་འདུག་བ་བསམ་གི་མཚམས་མཚམས་དེ་འདྲའི་ཚོར་བ་སླེབས་ཀྱི་འདུག་རེད་བ། དངོས་གནས་དྲང་པོ་བཤད་ན་ང་ཚོ་དབྱེ་འབྱེད་དང་ཕྱོགས་ལྷུང་དང་ཕྱོགས་ཞེན་དང་དེ་འདྲ་གི་ཕུང་གི་ཡོད་པ་དང་། འདི་གར་སོ་སོ་གི་དགའ་མོས་དགའ་འདོད་ཐོག་ནས་སྤུན་ཀྱག་དང་སོ་སོ་ཉེ་རིང་དང་སོ་སོ་གི་ཚ་བོ་སོ་སོ་སྤུ་གུ་དེ་ཚོ་ཨ་ནི་བླ་མ་བསྐོ་ཡ་ཐབས་ཤེས་བྱེད་ཡ་དང་དེ་འདྲ་གི་ད་ལས་མ་དག་པ་དེ་འདྲའི་ལས་ཀ་དེ་འདྲ་ང་ཚོ་བོད་པའི་ནང་ལ་དཔེ་མང་པོ་འདུག་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཡང་སྲིད་བྱས་ན་ཡང་སྲིད་མ་འོས་བྱས་ན་ཡང་སྲིད་རྫུན་མ་བཟོ་ཡ་དང་ཡང་སྲིད་རྫུན་མ་ལ་པེ་ཤག་ད་རྒྱུ་ནོར་དཔལ་འབྱོར་འཁོར་དགོས་བསམ་དེ་དོན་དག་དེ་འདྲ་བྱེད་དགོས་རོགས་ལས་རྒྱུ་འབྲས་མེད་པ། ད་འདི་ཚོ་ཆོས་ཀྱི་ཟུར་བཅད་ཡོད་མ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་ཡིན་ནའི་ཅིག་གི་ད་ཆོས་ཡོད་ས་ལ་འདྲེ་ཡོད་ཟེར་ཁོ་ར་གསུང་སྲོལ་ཡོད་རེད། ད་འདི་དེ་འདྲའི་ཁོ་ར་ལས་དབང་བྱིན་གྱི་རེད་བ། དེ་ཙམ་པ་ནས་ད་ད་རེས་སྐད་ཆ་དེ་འདྲ་ཅིག་མཐོང་འོང་དུས་ཅིག་མཇལ་འོང་དུས་ཙམ་པ་ན་ཙི་ད་ཅིག་ད་ཡིན་ནའི་རྒྱལ་བ་རིན་པོ་ཆེ་ཁོང་རེད། དཔེ་དངོས་གནས་བྱང་ཆུབ་སེམས་དཔའ་སེམས་ཅན་གྱི་དོན་དུ་དངོས་གནས་ཁོ་རང་མི་ཚེ་འདི་ག་ཞུ་བ་དང་དཔེ་མ་སྲིད་པའི་ བཀའ་དྲིན་ཆེན་པོ་རེད། བཀའ་དྲིན་བསྐྱངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་སྨོན་ལམ་རྒྱག་ཡ་ཡིན། ད་དེ་ང་ཚོ་གི་2026གི་ཆབ་སྲིད་དེ་སྲིད་སྐྱོང་ཡག་པོ་ཞིག་བསྐོ་རོགས་གནང་། སྤྱི་འཐུས་ཡག་པོ་ཞིག་བསྐོ་རོགས་གནང་ཞུ་ཡ་ཡིན། ད་མཐའ་མ་འབོད་སྐུལ་འདི་རང་ཡིན་རེད་བ། ཨ་ནི་སོ་སོ་ག་རེ་བསྐོས་དང་མ་བསྐོས་སོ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 ་འདི་རེད། ཡག་པོ་མ་བསྐོས་ན་ང་ཚོ་བཙན་བྱོལ་གཞུང་སྡུག་ཅག་ཆགས་ཀྱི་རེད། ཡག་པོ་བསྐོས་ན་བཙན་བྱོལ་གཞུང་ཡར་རྒྱས་འགྲོ་གི་རེད། དེ་ཙམ་པ་ནི་ང་རང་འབོད་སྐུལ་འདི་རང་ཡིན། མི་ཡག་པོ་ཞིག་བསྐོས་རོགས་བྱེད། ཕྱོགས་ཞེན་ཐོག་ནས་ཚིག་གཅིག་བཤད་ཀྱི་མེད། ཕྱོགས་ལྷུང་ཐོག་ནས་ཚིག་གཅིག་བཤད་ཀྱི་མེད་རེད་བ། དྲང་པོ་བཤད་ན་ད་མི་ཡག་པོ་ཞིག་བསྐོས་ཐུབ་པ་བྱེད། མི་ཚང་མ་ལོག་གི་དཔྱད་ཞིབ་ཡག་པོ་བྱེད་རེས་བྱེད། བརྟག་དཔྱད་ཡག་པོ་བཏང་རོགས་གནང་རེད་བ། ཁ་རུ་ད་ག་ཞིག་གི་གཅིག་གི་གཅིག་གི་ཕྱོགས་ལྷུང་ཐོག་ནས་ནག་པོ་ནག་རང་འདི་རང་བླུག་གི་ཟེར་དེ་འདྲའི་སྐད་ཆ་བཤད་མཁན་དེ་ཚོ་ལས་རྒྱུ་འབྲས་མེད་པ་རེད། ཐབས་སྐྱོ་ཤོས་དེ་རེད། ད་མི་མགོ་མི་ཐོན་རེད། ཆབ་སྲིད་མགོ་མི་ཚོས་མཁན་དེ་ད་དེ་ཚོ་དེ་རེད། ཕྱོགས་ལྷུང་ནང་ཅུང་སྐད་བཤད་ན་དེ་ལས་ཕར་ཞིབ་འཇུག་ནན་ཏན་བྱེད་རེད་བ། ཕྱག་ལས་ག་འདྲས་ཅིག་གནང་སོང་། ད་ལྟ་ལོ་ལྔ་ནང་ཕྱག་ལས་ག་འདྲས་གནང་སོང་། ག་རེ་འབྲས་བུ་སྨིན་ཤག་རེད་བ། ག་རེ་ཡར་རྒྱས་འགྲོ་ཤག་ག་རེ་འཐུས་ཤོར་འགྲོ་ཤག་ག་རེ་ཆགས་ཤག་དེ་ཚང་མ་ཡག་པོ་དཔྱད་ཞིབ་བྱེད་རེད་བ། སོ་སོ་འོས་ཤོག་བླུག་ཡ་རེད་རེད་བ། འདི་རེད། འདི་བྱས་ནས་ཨ་ནི་གཅིག་གི་སོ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 ་གཅིག་ནས་ཟེར་ནས་བྱས་ན་ལས་ཕངས་པོ་རེད་རེད་བ། བློ་ཕམ་ཡོད། ད་འདི་དེ་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་སྐད་བཤད་ན་འགྲིག་མེད་ན་དགོངས་དག་ཞུ་ཡ་ཡིན། ད་ད་ག་དེ་འདྲས་བྱས་སོང་། ད་རེས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་བསམ་དོན་ལྷུན་གྱིས་འགྲུབ་པར་ཤོག་ཟེར་བ། བོད་ཀྱི་བདེན་མཐའ་མྱུར་དུ་གསལ་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་གང་མགྱོགས་མྱུར་དུ་ཤར་བར་ཤོག་ཨོཾ་མ་ཎི་པདྨེ།